འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་འདུག་བ་ཤོད་ཀྱི་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་གཅིག་དེ་ཆི་རེད་འདུག་ཟེར་ཙམ་པ། ད་ཨི་རན་དམག་དཔུང་གིས་བཤད་སྲོལ་བྱས་པ་ཡིན་ན། ཁོ་རང་ཚོ་གིས་ཧ་ཅང་གི་གནད་འགག་ཆེ་བའི་གི་ཨ་མི་རི་ཀ་གི་མཐོ་རྒོལ་གནམ་གྲུ་དེ་འདྲ་གཅིག་ལ་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་འདྲ་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་3པའི་གི་ཚེས་པ་19ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ཁོང་ཚོ་གསུམ་བར་ལ་དམག་འཁྲུག་འགྲོ་ནས་ཉི་མ་20ཐམ་པ་དེ་འགྲོ་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་ཉི་མ་20ཐམ་པ་འདིར་འགྲོ་བ་ཡིན་པ་ལ་མ་ལྟོས་པ་དམག་འཁྲུག་དེ་ཛ་དྲག་ཆེན་པོ་གི་ཐོག་ནས་འགྲོ་བཞིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་འདུག་ད་དེ་འདྲ་གི་ཁྲོད་ནས་ཨ་ནི་ཆེས་ཐོག་མ་ཡིན་པ་ལ་བཤད་བསྡད་པའི་གི་ཨ་མི་རི་ཀ་གི་ཧ་ཅང་གལ་ཆེ་བའི་གི་གནམ་གྲུ་གཅིག་ལ་ཨི་རན་དམག་དཔུང་གིས་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་དེ་འདྲ་ཡིན་ན་ཕ་ནི་གི་ས་གནས་ས་ཐོག་གི་དུས་ཚོད་བརྩིས་པ་ཡིན་ན་ཞོགས་པ་ཆུ་ཚོད་2དང་སྐར་མ་50ཙམ་ལ་བརྒྱབ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་འདུག་དེ་དེ་འདྲ་ཡིན་ན་གཙོ་བོ་དེ་ད་ག་ནང་ནས་བརྒྱབ་པ་དེ་རེད་འདུག་ཟེར་ཙམ་པ། ཨི་རན་གྱི་བར་སྣང་གི་བདག་དབང་ནང་ལོགས་ལ་ཨ་ནི་གནམ་གྲུ་དེ་འཕུར་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་གནམ་གྲུ་དེ་འདྲ་ཡིན་ན་ད་ཨ་མི་རི་ཀ་གི་མཐོ་རྒོལ་གནམ་གྲུ་ནང་ལོགས་གལ་ཆེ་ཤོས་གྲས་གཅིག་རེད་བསྡད་པའི་གི་F-35ལབ་ཡ་འདི་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། དེ་འདྲ་ཡིན་ན་གཙོ་བོ་དེ་མཐོ་རྒོལ་གི་གནམ་གྲུ་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་དེ་ལ་ཨ་ནི་གཏོར་རྒོལ་གཏོང་ཡོད་པའི་གི་ཨི་རན་གྱི་དམག་དཔུང་IRGCལབ་ཡ་འདི་གི་སྐད་ཆ་བཤད་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་དང་མཉམ་དུ་ཁོ་རང་ཚོ་གིས་ཨ་ནི་ཅིག་བརྙན་ཐུང་དེ་འདྲ་ཡས་ཨ་ནི་ཅིག་འགྲེམས་སྤེལ་བྱས་ནས། དེ་ནང་ལོགས་ནས་ཨ་ནི་ཁོ་རང་ཚོ་གིས་འདི་ག་འདྲ་ཟེར་ནས་མཚོན་ཆ་ནང་ལོགས་ལ་ཨ་ནི་ཚུར་ད་བཅུག་ནས་ཨ་ནི་ག་འདྲ་ཟེར་ནས་རྒྱག་མིན་དེ་ཚོ་བསྟན་གྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ། དེ་ཡིན་ཙམ་པ་ཁོང་ཚོ་གིས་བཤད་སྲོལ་བྱས་པ་ཡིན་ན། ད་རེས་ཀྱི་ཨ་མི་རི་ཀ་གི་མཐོ་རྒོལ་གི་གནམ་གྲུ་འདི་ལ་ཨ་ནི་ཅིག་ཁོ་རང་ཚོ་གིས་དྲག་རྒོལ་བྱས་ནས་འདི་གཏོར་སྐྱོན་གང་འཚམ་ཅིག་གཏོང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ནས་དེ་འདྲ་ཡིན་ན་ད་ཆི་ཟེར་གི་རེད་གོ། ཅིག་ཨ་མི་རི་ཀ་གི་གནམ་གྲུ་F-35ལབ་ཡ་འདི་འདྲ་ཡིན། འདི་འདྲ་ཅིག་ལ་དྲག་རྒོལ་བྱུང་རྒྱུ་དེ་ཆེས་ཐོག་མ་ཅིག་ཡིན་པའི་བཤད་དེ། ད་དེ་མ་ཡིན་པ་གི་གནམ་གྲུ་ཆོས་དོང་ནུབ་ཨེ་ཤེ་ཡ་གི་མངའ་ཁུལ་དུ་དེ་འདྲ་གི་ཡོད་རྒྱུ་ལ་ཨི་རན་གྱིས་དྲག་རྒོལ་བྱས་ནས་ད་དམག་འཁྲུག་གི་ཁྲོད་ནས་16ཙམ་ཅིག་ནི་གཏོར་སྐྱོན་གཏོང་རྒྱུ་དང་། ཡང་ན་རྦད་དེ་ཡོངས་སུ་མེད་པ་བཟོ་རྒྱུ་ཟེར་གི་རེད་པ། ད་གནམ་གྲུ་ཁ་ཤས་ལ་ཡིན་ན་ནི་གཏོར་རྒོལ་གཏོང་ནས་འདི་ཡར་བཟོ་བཅོས་རྒྱག་རྒྱུ་ཡོད་མ་རེད། ཁ་ཤས་ལ་རྒྱག་རྒྱུ་མེད་པའི་གི་གང་ལྟར་དེ་འདྲའི་གཏོར་རྒོལ་གཏོང་ཡོད་པའི་གི་དྲག་རྒོལ་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་དེ་ཨི་རན་གྱིས་བཤད་པ་ནང་བཞིན་གྱི་ཡིན་པ་ཡིན་ན། ཨ་ནི་ཨ་མི་རི་ཀ་གི་གནམ་གྲུ་གལ་ཆེན་འདི་འདྲ་ཅིག་ལ་ཨ་ནི་ཁོ་རང་ཚོ་དམག་འཁྲུག་ཁྲོད་ནས་དྲག་རྒོལ་བྱུང་རྒྱུ་དེ་ཆེས་ཐོག་མ་འདྲ་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེ་དང་འབྲེལ་བའི་གི་ཨ་མི་རི་ཀ་གི་དམག་སྤྱི་ལྷན་ཁང་ཟེར་ན་རེད། ཡང་ན་དམག་གི་བཀོད་འདོམས་ལྷན་ཁང་སེན་ཊི་ཀོམ་ལབ་ཡ་འདི་གི་མགྲིན་ཚབ་པའི་གི་ད་དམག་དཔོན་ཊིམ་ཧོ་ཀིན་སི་ལབ་ཡ་ཁོ་གི་སྐད་ཆ་བཤད་རྒྱུ་བྱས་པ་ཡིན་ན། ད་རེས་ཀྱི་གནམ་གྲུ་དེ་འདྲ་ཡིན་ན་གཙོ་བོ་དེ་དམག་འཐབ་དང་འབྲེལ་བའི་གི་ཨ་ནི་ཅིག་ཕི་ནང་འཕུར་ཡོད་པ་ཟེར་གི་རེད་པ། ཀོམ་བེཊ་མི་ཤན་ལབ་ཡ་ད་དེ་འདྲ་ཅིག་གི་དོན་དུ་ཕི་ནང་ནས་འཕུར་ཡོད་པའི་གི་ཨ་ནི་སྐད་ཆ་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་སྟབས་མ་ལེགས་པ་ལ་ཨ་ནི་ཅིག་གནམ་གྲུ་དེ་ཛ་དྲག་ཐོག་ནས་མར་བབས་དགོས་ཐུག་ཡོད་པ་ཟེར་གི་རེད་པ། བབས་ས་དེ་འདྲ་ཡིན་ན་ད་ལྟ་ནུབ་ཨེ་ཤེ་ཡ་གི་མངའ་ཁུལ་ཨ་མི་རི་ཀ་གི་མཐུན་ཕྱོགས་རྒྱལ་ཁབ་དེ་འདྲ་ཅིག་ནང་བབས་དགོས་ཐུག་ཡོད་པའི་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་མཐུན་ཕྱོགས་རྒྱལ་ཁབ་དེ་སུ་ཡིན་མིན་ད་ལྟ་གནས་ཚུལ་སྤེལ་མེད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་དེ་དང་མཉམ་དུ་ཁོ་གི་བཤད་སྲོལ་བྱས་པ་ཡིན་ན། ཨ་ནི་གནམ་གྲུ་དེ་ཛ་དྲག་ཐོག་ནས་མར་བབས་དགོས་པ་ཐུག་ནས་རྐྱེན་ངན་དེ་འདྲ་གི་བྱུང་ནས། ཡིན་པ་ཡིན་ནའི་ཨ་ནི་གནམ་གྲུ་གཏོང་མཁན་གི་ཁ་ལོ་བ་དེ་འདྲ་ཡིན་ན་ཨ་ནི་བདེ་ཐང་ཡིན་པ་དེ་འདྲ་ཅིག་བཤད་པ་མ་ཟད། ཨ་ནི་དེ་དྲག་རྒོལ་བྱེད་རྒྱུ་དེ་ཨི་རན་གྱིས་དོན་ངོ་མ་བྱས་ཡོད་མེད་ད་རུང་རྩད་གཅོད་བྱེད་ཀྱི་ཡོད་ཟེར། དེ་གསལ་པོ་མེད་པ་ཞིབ་འཇུག་འོག་ལ་འགྲོ་བཞིན་པ་དེ་དོན་ངོ་མ་ག་འདྲ་ཟེར་ནས་བྱུང་རེད་ཟེར། དེར་མ་གཏོགས་ཨ་ནི་གནམ་གྲུ་དེ་ལ་གཏོར་རྒོལ་གཏོང་རྒྱུ་དང་དེ་འདྲ་གང་ཡང་ཅིག་གནས་ཚུལ་སྤེལ་མེད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྒྱལ་གཞུང་གནས་ཚུལ་སོགས་ང་ཚོ་ཉམ་ཐག་དང་ཡང་ལོག་ཤོང་དང་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་གི་རེད། འོ་དེ་འདྲ་ཡིན། ཐུགས་རྗེ་ཆེ།